ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་གྱི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བསྐྱར་ཞིབ་དང་རྒྱ་ནག་གི་ལན་འདེབས་སྐོར་དང་། ཡང་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་ལ་གདན་སའི་སློབ་གཉེར་སྤྱི་དང་ནང་ཆོས་དང་ཚན་རིག་གི་སློབ་གཉེར་གནང་ཕྱོགས་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་རྒྱུ་ཡིན། ཐོག་མར་གཟའ་འཁོར་འདིའི་ནང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་བསྐྱར་ཞིབ་ཐེངས་གསུམ་པ་དེ་གནང་ཡོད་པ་དང་། རྒྱ་ནག་གཞུང་ནས་རྒྱལ་ཚོགས་ཀྱི་བསྐྱར་ཞིབ་ལ་གདོང་ལེན་གྱི་ཆེད་དུ་འགྲོ་བ་མིའི་ཐོབ་ཐང་སྐོར་གྱི་རྒྱལ་ཁབ་ཀྱི་སྙན་ཐོ་ཟེར་བ་ཞིག་བཏོན་ཏེ། ཡུལ་མིའི་འགྲོ་བ་མིའི་ཐོབ་ཐང་ལ་དོ་སྣང་དང་སྲུང་སྐྱོབ་བྱེད་ཀྱི་ཡོད་ལུགས་བརྗོད་ཡོད་པ་དང་། བསྐྱར་ཞིབ་དེའི་སྐབས་སུ་རྒྱལ་ཁབ་ཁག་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་གདེང་འཇོག་དང་། བོད་དང་ཤིན་ཅང་ནང་གི་གནས་སྟངས་ཀྱི་ཐོག་ནས་རྒྱ་ནག་ལ་སྐྱོན་བརྗོད་སོགས་གང་བྱུང་ཡོད་མིན་གྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་ལས་རིམ་དེའི་ནང་རྒྱལ་ཚོགས་ཀྱི་བསྟི་གནས་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས་ལགས། ལོ་སྐུ་ངོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་གཟའ་འཁོར་འདིའི་ནང་ལ་ཡ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་བསྐྱར་ཞིབ་ཐེངས་གསུམ་པ་དེ་གནང་ཡོད་རེད། ད་བསྐྱར་ཞིབ་ཐེངས་གསུམ་པ་དེ་ད་ག་སོ་རེད། 2013་ལོ་ལ་ཡ་བསྐྱར་ཞིབ་ཐེངས་གཅིག་གནང་པའི་རྗེས་ལ་གནང་པ་ཅིག་ཡིན་དུས་ཙམ་པ། 2013་གྱི་སྐབས་སུ་བསྐྱར་ཞིབ་ལ་ཡ་རྒྱ་ནག་ནས་ཁས་ལེན་མང་པོ་ཅིག་བྱས་ཤག་དོན་ཚན་200་ཙམ་ཅིག་ད་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡག་སྐོར་ལ་ཁས་ལེན་བྱས་ཤག་དེ་ད་རེས་ཀྱི་ཚོགས་འདུ་དེའི་བསྐྱར་ཞིབ་སྐབས་སུ་རྒྱ་ནག་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ལ་ཡར་རྒྱས་བཏང་ཡོད་པའི་རྣམ་པ་ཅིག་བྱུང་ཡོད་ན་མེད་ན་སྐུ་ངོ། ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་31་པའི་གི་སྐབས་ལ། ཨ་ནི་རྒྱ་ནག་ལ་འགྲོ་བ་མིའི་གི་ཐོབ་ཐང་གི་དཀའ་ངལ་ཡོད་པའི་སྐོར་ལ་ཡ་ཨ་ནི་བསྐྱར་ཞིབ་ཐེངས་གསུམ་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཐེངས་གཉིས་པ་དེ་2013་ལ་རེད། 2013་ནས་ད་ལྟ་བར་དུ་ལ་ཡ་ད་རྒྱ་ནག་ནང་ལ་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་པ་དེའི་གི་སྔས་མ་2013་གི་སྙན་ཐོ་དེའི་སྒང་ལ་2013་ནས་དུས་ད་ལྟ་བར་དུ་ལ་ཡ་རྒྱ་ནག་ནང་ལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་འོ་དེ་ཚོ་ཚང་མ་གཞི་རྩ་ལ་བཞག་པའི་ཐོག་ནས་ཨ་ནི་ལས་རིམ་སྣ་ཚོགས་ཅིག་ཕྱིན་པ་རེད། སྔས་མའི་གི་སྙན་ཐོ་རེད། ད་ནང་བཞིན་སྙན་ཐོ་2013་གི་གཞུག་ནས་ཡང་བསྐྱར་འདི་ནང་བཞིན་དཀའ་ངལ་ཡོད་པའི་ཞུ་གཏུག་གི་ལས་འགུལ་སྣ་ཚོགས་ཅིག་སྤེལ་ཡོད་རེད། དེ་ཚོ་ཚང་མའི་གི་ཕྱོགས་བསྡོམས་བརྒྱབ་བྱས་ནས་མཐའ་མ་རྒྱ་ནག་ལ་ཡ་དྲི་རྩད་བཏང་ཡོད་རེད། དྲི་རྩད་བཏང་ཡ་དེ་ཕྱི་ཟླ་10་པའི་ནང་ལ་བཏང་ཡོད་རེད། འོ་དེ་ཚོའི་གི་ལན་འདེབས་ནས་བྱས་མི་ཕྱོགས་བསྡོམས་ཀྱི་རྒྱ་ནག་གི་ད་ལྟ་ཕྱི་སྲིད་བློན་ཆེན་ཟུར་པ་གི་དབུ་ཁྲིད་པའི་ཐོག་ནས་དེ་ཚོགས་ཆུང་མི་སྣ་40་ཞལ་གྲངས་ཅིག་ཕེབས་བསྡད་ཡོད་རེད། ཨ་ནི་སྙན་སེང་ཞུ་ཡ་གི་ནང་ལ་ད་དཔལ་འབྱོར་གྱི་ཐོག་ལ་ཡར་རྒྱས་ག་ལ་གང་འཚམ་ཕྱིན་པ་དང་། ཨ་ནི་ཅིག་ད་དེ་བ་ཅིག་ལ་འཛུགས་སྐྲུན་གྱི་ཡར་རྒྱས་ག་ལ་གང་འཚམ་ཕྱིན་པ་དང་། ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ག་ལ་གང་འཚམ་ཕྱིན་པ་དང་། ཨ་ནི་ཅིག་འོ་དེ་འདྲའི་བཟོ་འདྲ་བོ་གི་ཅིག་སྤྱི་ཡོངས་ཀྱི་སྤྱི་བཤད་ཙམ་ཅིག་མ་གཏོགས། དོན་དམ་པའི་གི་ཅིག་ཤིན་ཅང་རེད། བོད་རེད། ད་ནང་བཞིན་ལྷོ་སོག་པོ་རེད། དེ་ནང་བཞིན་རྒྱ་ནག་ལ་ཅིག་ཁྲིམས་རྩོད་པ་གི་རང་དབང་རེད། མང་པོ་ཅིག་གི་ཐོག་ལ་ཡ་སྔས་མ་ལས་སྡུག་ག་མེད་པའི་ནས་ཡག་ག་མེད་པའི་གནས་སྟངས་ཅིག་ཕལ་ཆེར་འཛམ་བུ་གླིང་གི་དེ་འཐུས་མི་ཚང་མས་ཀྱི་ཕལ་ཆེར་དགོངས་པ་ལ་ཡང་རྟོགས་ག་ཡོད། ང་ཚོའི་བསམ་ཚུལ་ནང་ལ་ཡིན་པ་ནི་གང་ལྟར་ཇེ་ཞན་ཇེ་སྡུག་ལ་འགྲོ་བའི་གི་ཚོར་བ་ཅིག་མ་གཏོགས། རྒྱ་ནག་གི་ད་དེ་ཡག་པོ་བྱས་སོང་བསམ་པ་ཅིག་དེ་རྒྱ་ནག་གི་གཟུགས་བརྙན་འདི་སྔོན་མ་ལས་དྲག་ག་ཕྱིན་པའི་གི་གནས་སྟངས་ཕལ་ཆེར་ཙམ་བྱུང་མ་སོང་བསམ་གི། ལགས་སོ། སྐུ་ངོ་ད་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་ཡ་བྱས་པ་ཡིན་ན། ད་རེས་ཀྱི་བསྐྱར་ཞིབ་འདི་ལ་རྒྱ་ནག་གཞུང་ནས་མཐོང་ཆེན་པོ་ཅིག་བྱས་ཡོད་པ་དང་། ད་རེས་ཀྱི་སྐུ་ཚབ་ནང་ལོགས་ལ་ཡ་ད་རྒྱ་ནག་ཕྱི་སྲིད་ལྷན་ཁང་གི་ཕྱི་སྲིད་བློན་ཆེན་གཞོན་པ་ལི་ཡུས་ཁྲེང་དང་ད་ག་ནང་བཞིན་ཨ་ནི་རྒྱ་ནག་གི་འགོ་ཁྲིད་མཐོ་གྲས་གཞན་མང་པོ་ཅིག་དང་། ཤིན་ཅང་དང་བོད་དང་ད་ག་ནང་བཞིན་ཧོང་ཀོང་སོགས་ཀྱི་ད་འབྲེལ་ཡོད་ཀྱི་སྐུ་ཚབ་མཐོ་རིམ་མི་སྣ་ལས་གྲུབ་པའི་གི་སྐུ་ཚབ་ཕེབས་བྱས་རྒྱལ་ཚོགས་ཀྱི་བསྐྱར་ཞིབ་དེ་ཚོ་ལ་ཡང་གདོང་ལེན་གནང་ཡོད་ཟེར་བྱས་འདི་འདྲའི་གསལ་བསྒྲགས་བྱས་སོང་། རྒྱལ་ཚོགས་ཀྱི་བསྐྱར་ཞིབ་དེ་ཚོའི་འགྲོ་ལུགས་ལྟར་ན་དང་པོ་དེ་ད་རྒྱ་ནག་ཁོ་རང་ཚོས་ཀྱི་ད་ལྟ་བར་དུ་བྱས་པའི་བྱས་རྗེས་སོགས་ཚོ་ཅིག་ངོ་སྤྲོད་ཐུང་ཐུང་ཅིག་གནང་། དེ་ནས་རྒྱལ་ཁབ་ཁག་ནས་འདི་ལ་དགོངས་ཚུལ་གསུང་གི་འདུག་དགོངས་ཚུལ་གསུངས་པའི་སྐབས་སུ་ང་ཚོ་ད་ད་རིང་གི་ཚོགས་འདུ་འདི་ནང་བོད་དོན་གྱི་ཐོག་ལ་དོ་སྣང་དང་བློ་འཚབ་གནང་མཁན། རྒྱ་ནག་གཞུང་ལ་ཡར་རྒྱས་ཀྱི་དགོས་འདུན་བཏོན་མཁན་སོགས་ག་འདྲས་བྱུང་གནང་ཡོད་ན། ཚོགས་འདུ་སྔ་མ་རྣམས་ལས་ཡར་རྒྱས་ཆེན་པོ་བྱུང་ཡོད་ན་ག་འདྲས་བྱུང་ན། སྐུ་ངོས་དགོངས་ཚུལ་ག་འདྲས་བྱུང་གནང་སོང་། ད་སྤྱི་ཡོངས་ཀྱི་ད་ལྟ་ཡོངས་གྲགས་ཀྱི་བཤད་སྟངས་བྱས་པ་ཡིན་ན། རྒྱ་ནག་གི་དྲིལ་བསྒྲགས་ལོག་པ་བྱེད་པའི་ནུས་པ་ཆེན་པོ་ཡོད་པ། ད་ནང་བཞིན་དཔལ་འབྱོར་གྱི་གནོན་ཤུགས་ཤུགས་ཆེན་པོ་སྤྲད་ཀྱི་ཡོད་པ། ཕྱི་འབྲེལ་གྱི་གནོན་ཤུགས་ཤུགས་ཆེན་པོ་སྤྲད་ཀྱི་ཡོད་པའི་ཆ་ནས། ཨ་ནི་ཕྱི་ཟུར་ཅིག་ད་འགྲོ་བ་མིའི་གི་ཐོབ་ཐང་དང་དཀའ་ངལ་མང་པོ་འཕྲད་མཁན་ལ་ཡ་རོགས་པ་བྱེད་མཁན་དེ་ལོ་རེ་ལོ་རེ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད་ཟེར་ཡ་ཅིག་ཡོངས་གྲགས་ཤེས་ཀྱི་ཡོད་རེད་དེ། དེ་རིང་གི་འགྲོ་བ་མིའི་གི་ཐོབ་ཐང་གི་བསྐྱར་ཞིབ་ཀྱི་སྐབས་ལ་དེ་འདྲའི་གནས་སྟངས་གཏན་བྱུང་མ་སོང་བསམ་གི། སྔས་མ་2012་ཀྱི་13་གྱི་ལོ་ལ་ཡ་རྒྱལ་ཁབ་12་ཀྱིས་ངག་ཐོག་གི་དྲི་བ་དྲིས་ཡོད་རེད། ད་ནང་བཞིན་རྒྱལ་ཁབ་13་གྱིས་ཡིག་ཐོག་ནས་ཀྱི་དྲི་བ་དྲིས་ཡོད་རེད། ད་ལོ་ང་ཚོའི་འདི་2018་ལ་ཡ་རྒྱལ་ཁབ་13་གྱིས་ངག་ཐོག་ནས་དྲི་བ་དྲིས་ཡོད་རེད། རྒྱལ་ཁབ་13་གྱིས་ཡིག་ཐོག་ནས་ཡ་དྲི་བ་དྲིས་པའི་གནས་སྟངས་ཐུག་བྱུང་སོང་། དེ་ཚོ་ལ་བལྟས་པ་ཡིན་ན། ད་ལྟ་སྔོན་མ་ལས་དྲག་ག་མེད་ནས་སྔོན་མ་ལས་ཉུང་བ་ཙམ་ཕྱིན་མ་སོང་། དྲི་བའི་གི་སྐབས་ཀྱི་ཡ་ད་ལྟ་ང་ཚོས་གི་ད་རྒྱལ་ཁབ་དེ་ཚོ་ཚང་མ་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་གི་དུས་དང་རྣམ་པ་ཀུན་ནས་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ཡ་ཐུགས་ཁུར་ཆེན་པོ་གནང་བསྡད་མཁན། ད་ནང་བཞིན་ཞིག་དྲང་བདེན་ལ་རྒྱབ་སྐྱོར་དུས་དང་རྣམ་པ་ཀུན་གནང་བསྡད་མཁན་གྱི་རྒྱལ་ཁབ་གཙོ་གྲས་ཆེ་ཤ་སྟག་གི་ཐོག་ནས་ཡ་ཚོར་བ་ཞེ་དྲག་ཆེན་པོ་གནོད་སོང་། ག་རེ་ཟེར་དུས་དེ་རྒྱལ་ཁབ་150་ང་གྲངས་ཅིག་གིས་དྲི་བ་བཏང་གི་ཡོད་པ་ཡིན་ད། རྒྱལ་ཁབ་རེ་རེ་ལ་ཡ་སྐར་ཆ་45། སྐར་མ་གཅིག་ག་ཡོད་མ་རེད་ལ། སྐར་མ་45འི་ནང་ལ་ཨ་ནི་བོད་ཀྱི་སྐོར་དང་ཤིན་ཅང་གི་སྐོར་བྱས་ནས་རྩལ་དུ་བཏོན་ནས་གསུང་ཡ་དེ་ཚོ་ཞེ་དྲག་གི་གནད་འགག་ཆེན་པོ་བྱུང་སོང་བསམ་གི། ལྷག་པར་དུ་ད་ལྟ་ནིའུ་ཛི་ལན་རྒྱལ་ཁབ་ཡིན་པ་ཡིན་ན་ཨ་ནི་དེ་སྔ་2010་ནས་བཟུང་སྟེ་ང་ཚོའི་འབྲེལ་མཐུད་ད་ཆད་པ་སོང་ཙང་ཨ་ནི་བོད་རྒྱ་འབྲེལ་མཐུད་ཀྱི་ཐོག་ལ་ནས་འབྲེལ་མོལ་བསྐྱར་དུ་འགོ་བཙུགས་དགོས་ཀྱི་ཡོད་པ་གསུངས་པ་རེད། ད་ནང་བཞིན་ཨ་རི་གི་ཐོག་ནས་ཨ་ནི་ཅིག་བོད་ཀྱི་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཨ་ནི་བླ་སྤྲུལ་ངོས་འཛིན་གནང་སྟངས་ཀྱིས་མཚོན་པའི་ད་ནང་བཞིན་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་བཀྲ་ཤིས་དབང་ཕྱུག་ཨ་ནི་བཙོན་འཇུག་བྱས་པ་ལ་མཚོན་པའི་གི་དེ་ཚོ་ཚང་མ་དཔེ་རྩལ་དུ་བཏོན་ནས་གསུངས་པ་སོང་ཙང་2013་ལས་ད་རིང་གི་འདི་སྐབས་ལ་རྒྱབ་སྐྱོར་ང་ཚོ་ལ་མང་ང་དང་ཤུགས་ཆེ་བ་བྱུང་བ་རེད་མ་གཏོགས་སྐྱོ་བ་བྱུང་བ་གཅིག་རྩ་ནས་བྱུང་མ་སོང་བསམ་གི། ལགས་སོ། སྐུ་ངོ་ད་ད་རིང་གསར་འགྱུར་ཁག་ནང་ལ་ཡང་ཐོན་པ་བྱས་པ་ཡིན་ན་ད་རིང་ང་ཚོས་ད་བོད་དོན་ཐོག་ལ་གླེང་སློང་གནང་མཁན་སྐུ་ངོ་གོང་ལ་འགྲེལ་བཤད་གནང་བ་ནང་བཞིན་རེད། ཨོ་སི་ཀྲི་ལི་ཡ་དང་ཁེ་ན་ཌ་དང་ཌེན་མག་དང་ཧྥ་རན་སི་དང་འཇར་མ་ནི་དང་ནིའུ་ཛི་ལན་དང་སུའི་ཌེན་དང་སུའི་ཙི་ལན། དེ་བཞིན་ཨ་མི་རི་ཀ་སོགས་རྒྱལ་ཁབ་བྱུང་འདུག་བྱས་ཙང་ད་དེ་ཚོ་སྐུ་ངོ་གསུངས་ནང་བཞིན་སྟོབས་ཆེན་རྒྱལ་ཁབ་ད་ཁག་རེད། ཡིན་ནའི་ལས་ད་ང་ཚོས་སྐབས་དེ་དུས་ཀྱི་བསྐྱར་ཞིབ་དེ་ཚོ་ཆ་ཚང་ཅིག་ཉན་པ་ཡིན། རྒྱལ་ཁབ་ད་མང་པོ་ཞེ་པོ་ཅིག་དཔེར་ན་ཨ་ཧྥི་རི་ཀ་གི་རྒྱལ་ཁབ་དང་ད་ག་ནང་བཞིན་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ལ་སོགས་པ་མང་པོ་ཅིག་ནས་ད་རྒྱ་ནག་གི་ད་ལྟ་བར་དུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཡང་ཡར་རྒྱས་བཏང་ཤག་མི་མང་གི་འཚོ་བ་ཡར་རྒྱས་བཏང་ཤག་ཨ་ནི་ལྷག་པར་དུ་ཨ་ཧྥི་རི་ཀ་རྒྱལ་ཁབ་སྐྱོ་པོ་ཁ་ཤས་ཅིག་གིས་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཀྱི་འགྲོ་སྟངས་དེ་ཚོ་སློབ་སྦྱོང་བྱེད་དགོས་ཡ་མིག་དཔེ་ལྟ་དགོས་ཡ་གི་རྒྱལ་ཁབ་དེ་འདྲ་ཅིག་ཆགས་འདུག་ཟེར་ནས་དེ་འདྲའི་གསུང་མཁན་བྱུང་སོང་། ད་ང་ཚོས་འདུག་ལྟ་དུས་རྒྱལ་ཁབ་སྐྱོ་མང་པོ་ཅིག་རྒྱ་ནག་དཔལ་འབྱོར་གྱི་དགོས་མཁོ་ཙམ་གྱི་ཐོག་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ལ་ཡང་གདོང་ལེན་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་སྐུ་ངོ་ད་རྒྱལ་ཁབ་ད་རིང་ད་མང་13་ང་ཚོ་བོད་པའི་སྐོར་ལ་གསུང་མཁན་བྱུང་བ་དེ་ལས་མང་ང་ཅིག་ད་ད་དུང་ལས་ང་ཚོས་འབད་བརྩོན་བྱེད་དགོས་ཡ་ཅིག་ཆགས་བསྡད་མེད་འགྲོ་གནས་སྟངས་དེ། ལགས་རེད། ད་ད་ལྟ་འདིའི་ཐོག་ལ་རྒྱ་ནག་རང་གི་ཐོག་ནས་ཁོ་ཚོ་ལ་ཡ་བསླུ་བྲིད་དང་མགོ་སྐོར་ཤུགས་ཆེན་པོ་བཏང་ཤག་རྒྱལ་ཁབ་སྐྱོ་བ་ཚོ་ལ་ཡ་ད་དངུལ་གྱི་རོགས་པ་བྱེད་དགོས་ཡ་གི་མཚོན་པའི་གང་ལྟར་གནས་སྟངས་མང་པོ་ཅིག་ཡོད་པ་སོང་ཙང་ད་རིང་གི་ཚོགས་འདུ་ནང་ལ་ཡ་ཨ་ནི་གང་མང་མང་བཅར་དགོས་ཡོད་བྱས་ནས་གི་འདི་ཁོ་ཚོས་གི་འབོད་སྐུལ་ཞེ་དྲག་བྱས་འདུག་ཨ་ལ། ལགས་སོ། ག་རེ་ཟེར་དུས་རྒྱལ་ཁབ་ག་ཚོད་མང་ང་བཅར་ཡོད་པའི་མཚན་ཐོ་གཞི་བཟུང་གི་གཏམ་བཤད་གནང་ཡ་གི་དུས་ཚོད་དེ་ཉུང་དུ་འགྲོ་གི་ཡོད་པ་སོང་ཙང་ཨ་ནི་སྐར་ཆ་45་ལས་མ་རག་ཡ་དེ་རྒྱ་ནག་གི་ཚོང་རང་རྒྱབ་བྱས་ནས་ཁྱེད་ཚོ་ད་རེས་ཚོགས་འདུའི་ནང་ལ་འགྲོ་དགོས་རེད། ང་ཚོ་ལ་བསྟོད་བསྔགས་བཏང་དགོས་རེད། ང་ཚོ་གི་རྒྱབ་སྐྱོར་བྱེད་དགོས་རེད། དེ་བྱས་པ་ཡིན་ན་རྗེས་མ་རྒྱལ་ཁབ་གཉིས་ཀྱི་བར་གྱི་འབྲེལ་ལམ་བཟང་དུ་འགྲོ་གི་རེད། ཁྱེད་རང་ཚོ་ལ་ཡ་ད་དགོས་མཁོ་ག་རེ་ཡིན་པ་ང་ཚོས་གི་མཐུན་འགྱུར་སྤྲད་ཡ་དེ་ལ་ཨ་ནི་སྔར་ལས་ལྷག་ག་ཅིག་གི་མཐུན་འགྱུར་བྱེད་ཀྱི་རེད། དེ་རིང་འདི་ལ་ཁྱེད་ཚོ་མ་སླེབས་པ་དང་ཁྱེད་ཚོས་གི་སྐད་ཆ་མ་བཤད་པ་དང་ང་ཚོ་ལ་ཡ་བསྟོད་ར་དང་རྒྱབ་སྐྱོར་གྱི་རྣམ་པ་མ་བསྟན་པ་ཡིན་ན། མ་འོངས་པ་ལ་རྒྱལ་ཁབ་གཉིས་ཀྱི་བར་དུ་ལ་ཡ་འབྲེལ་ལམ་ལ་ཡ་དོ་ཕོག་སླེབས་ཀྱི་རེད་ཟེར་འདི་འདྲའི་ཡན་བརྒྱབ་པ་ལབ་པ་གི་གནས་སྟངས་ཏན་ཏན་བྱུང་བསྡད་ཡོད་རེད། ད་ནང་བཞིན་ཟུར་ཉན་བཅར་མཁན་ཚོ་ལ་ཡིན་པ་ནས་ཟུར་ཉན་བཅར་མཁན་དེ་ཁོ་རང་ཚོ་གི་མཐུན་ཕྱོགས་མང་ཆེ་བཅར་ཡག་གི་ཆེད་དུ་རྦད་དེ་ཕ་གིའི་གི་སྐོར་བཅར་བ་ལ་ཨ་ནི་ཁོ་ཚོས་གི་ཅིག་བཀོད་ཇུས་བྱེད་མཁན་བཟོ་འདྲ་བོ་དེ་འདྲས་ཀྱི་གནས་སྟངས་ག་རེ་ཟེར་དགོས་རེད། མ་རམ་པ་དང་མ་འཚམ་པ། དེ་འདྲའི་འདྲ་པོ་ཁོང་ཚོས་ཀྱི་ག་ལ་གང་འཚམ་ཅིག་འདུག་ཞིག་འདུག་ག་ལ། བྱས་ཙང་དེ་གྱིས་ལ་བསྟུན་བྱས་ནས་ད་ད་ལྟ་ཁོང་ཚོས་ཀྱི་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་ཡ་མ་འདོད་བཞིན་དུ་གང་ལྟར་གནས་སྟངས་དེ་ལབ་དགོས་ཀྱི་ཡོད་པ་ཅིག་རེད་མ་གཏོགས་ཧ་གོ་གི་ཡོད་མ་རེད། དཔེར་ན་བལ་ཡུལ་གྱི་སྐུ་ཚབ་ཀྱིས་ག་རེ་ལབ་ཀྱི་ཡོད་རེད། བོད་རང་སྐྱོང་ལྗོངས་ཡར་རྒྱས་བཏང་བ་ལ་ཐུགས་རྗེ་ཆེ་ཟེར་མཁན་བཟོ་འདྲ་པོ། སྐད་ཆ་གི་མགོ་མཇུག་གི་འགྲོ་སྟངས་མ་ཤེས་པ་དེ་འདྲའི་བཟོ་འདྲ་ཞིག་འདུག་ག་ལ། ད་ང་ཚོ་ད་ལྟ་བོད་རང་རྩལ་དུ་བཏོན་པའི་རྒྱལ་ཁབ་13་བྱུང་བ་རེད། བོད་རང་རྩལ་དུ་མ་བཏོན་པ་ཡིན་ནའི་ ཨ་ནི་ཅིག་གྲངས་ཉུང་མི་རིགས་ཀྱི་དཀའ་ངལ་ཡོད་པ། ཆོས་དད་རང་དབང་གི་དཀའ་ངལ་ཡོད་པ་འདི་བཤད་བསྡད་མཁན་དེ་རྒྱལ་ཁབ་སུམ་ཅུ་སོ་གྲངས་ཅིག་བྱུང་བསྡད་ཡོད་རེད། བྱས་ཙང་རྒྱལ་ཁབ་དེ་ཚོ་ལ་ང་ཚོས་མུ་མཐུད་བྱས་ནས་མ་འོངས་པ་ལ་ང་ཚོའི་ཐབས་ལམ་འདི་རྒྱལ་ཁབ་དེ་ཚོའི་སྐུ་མདུན་ལ་བཅར་ནས་ང་ཚོའི་འབོད་སྐུལ་ཤུགས་ཀྱིས་གསལ་དུ་བཟོས་ནས་རྗེས་མ་2022ལ་ཨ་ནི་རྒྱ་ནག་གི་ད་བསྐྱར་ཞིབ་ཐེངས་མ་བཞི་པ་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་དེའི་སྐབས་ལ་ང་ཚོ་རྒྱལ་ཁབ་ད་དུང་མང་ང་ཅིག་གིས་ཨ་ནི་བོད་པའི་གནས་ཚུལ་ཐོག་ལ་ཡ་རྒྱབ་སྐྱོར་ཏན་ཏན་བྱེད་ཐུབ་ཡ་ཡིན་པ་ཅིག་གིས་ང་ཚོས་འབད་བརྩོན་དེ་ད་བསྟུད་མར་ལ་ཡ་ཞུ་དགོས་ཡ་གི་གནས་སྟངས་དེ་འདྲའི་བཟོ་འདྲ་ཆགས་བསྡད་ཡོད་རེད་བསམ་གི། ལགས་སོ། སྐུ་ངོ་གསུངས་པ་རང་རེད། ད་དཔེར་ན་ཨ་ཧྥེ་རི་ཀ་ལུང་པ་ཆུང་ཆུང་དེ་ཚོ་ཆ་བཞག་པ་ཡིན་ན་ད་ལྟའི་གནས་སྐབས་འདི་ལ་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་གཞུང་ནས་ད་རོགས་རམ་བྱས་པ་ལ་སོགས་པ་ཡོད་རེད། དེ་ལས་ད་བོད་ཀྱི་གནས་སྟངས་ལྟ་བུ་ལ་དཔེ་མཚོན་བཞག་པ་ཡིན་ན་ད་ཕུགས་རྒྱང་རིང་པོའི་ཐོག་ནས་ཨ་ཧྥེ་རི་ཀ་ལུང་པ་དེ་ཚོ་ལ་ཡ་ད་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡག་གི་མཚོན་རྟགས་ཅིག་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ད་དྲིལ་བསྒྲགས་ཐོག་ལ་ཤུགས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་བསམ་གྱི་འདུག་སྐུ་ངོ་ད་ད་རིང་གི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་དེའི་སྐོར་ལ་རྒྱ་ནག་གཞུང་ནས་ད་རྒྱལ་ཁབ་ནང་ལོགས་ལ་ཡ་དཔལ་འབྱོར་གནས་སྟངས་ཡར་རྒྱས་ཤུགས་ཆེན་པོ་བཏང་ཡོད། མི་མང་གི་འཚོ་བ་ཡར་རྒྱས་ཕྱིན་ཡོད། རྒྱ་ནག་འདི་འཛམ་བུ་གླིང་ནང་ལོགས་ནས་གནས་ཚུལ་ཁྱབ་སྤེལ་བྱེད་མཁན་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་དང་མང་ཤོས་ཡིན་པ་སོགས་མང་པོ་ཅིག་དྲིལ་བསྒྲགས་བྱས་སོང་། དེ་ཚོའི་ཐོག་ལ་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་དང་ད་ག་ནང་བཞིན་རྒྱ་ནག་ད་ལྟ་ཡུ་གུར་དང་མང་པོ་ཡོད་རེད། ཁོ་ཚོའི་གས་དེ་ལ་བསམ་ཚུལ་ར་ཅིག་ག་རེ་བྱུང་ཡོད་ན་དེ་འདྲའི་བཤད་སྲོལ་དེ་ཚོ་ལ། ད་རྒྱལ་ཁབ་ནང་ནས་འགྲོ་བ་མིའི་གི་ཐོབ་ཐང་གི་ཕྱག་ལས་གནང་མཁན་མང་པོ་ད་ལྟ་བློ་ཡིད་རངས་པོ་ཞེ་དྲག་བྱུང་མི་འདུག་མ་བྱུང་བ་གི་རྒྱུ་མཚན་གཅིག་དེ་འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་ཆེན་ཅིག་རེད། བསྐྱར་ཞིབ་དེ་འགྲོ་བ་མིའི་གི་ཐོབ་ཐང་གི་བསྐྱར་ཞིབ་རེད་མ་གཏོགས་ལུང་པའི་ནང་ལ་ཡར་རྒྱས་ག་རེ་བཏང་ཡོད། དྲིལ་བསྒྲགས་ག་རེ་བྱས་ཡོད་ཟེར་དེའི་གནས་སྟངས་གང་ཡང་མ་རེད་བ་ལ། ད་དེ་ཚོ་ཚང་མ་མཉམ་དུ་ལ་སྤུངས་བྱས་ནས་བཤད་ཡོང་གི་ཡོད་པ་ཡིན་ཙང་དེ་ཚོ་ལ་ཏོག་ཙམ་མ་འཚམ་པ་རེད་ལབ་ཀྱི་འདུག་ལྷག་དོན་དུ་ད་ལྟ་ཁ་ཆེ་རྒྱལ་ཁབ་མང་པོ་གི་ཐོག་ནས། དཔེར་ན་ཆོས་ཕྱོགས་ཀྱི་རང་དབང་ཟེར་ཡ་དེ་ད་ཤིན་ཅང་ནང་དེ་ག་ཚོད་ཀྱི་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད། ཁ་ཆེ་ཚོ་ལ་ཡ་དམིགས་བསལ་གྱི་དཀའ་ངལ་འཕྲད་ཀྱི་ཡོད་པ་འདི་དེ་ཚོའི་ཐོག་ལ་ཚིག་གཅིག་ལབ་མཁན་མི་འདུག་ཨ་ལ། དེ་བྱེད་དུས་ཁོང་ཚོ་ད་ལྟ་འགྲོ་བ་མིའི་གི་ཐོབ་ཐང་གི་ཕྱག་ལས་གནང་མཁན་དང་དེའི་ཐོག་ལ་རྩོད་པ་རྒྱག་མཁན་དང་དེ་ཚོའི་ཐོག་ལ་དུས་རྒྱུན་དུ་ཅིག་ད་ཉམས་ཞིབ་བྱེད་མཁན་ཚོའི་ཐོག་ནས་ནི་ད་རེས་དེ་དྲང་པོ་རྩ་ནས་བྱས་མ་སོང་། མ་འཚམ་པ་བྱས་སོང་། ག་རེ་ཟེར་དུས་རྒྱ་ནག་ལ་དཔེ་ལེགས་བཤད་ཡ་ཤ་སྟག་བྱས་སོང་མ་གཏོགས་རྒྱ་ནག་གི་ལམ་ལོག་པ་ལ་ཁྲིད་པ་དེ་ལ་ཡང་མོས་མཐུན་བྱེད་ཀྱི་འདུག་ཨ་ནི་ཐ་ན་ཁ་ཆེ་གི་ད་ལྟ་གནས་སྟངས་དེ་ག་ཚོད་ཅིག་གི་ཤིན་ཅང་ནང་ལ་འཕྲད་བསྡད་པ་ལ་ཡང་རྒྱབ་སྐྱོར་བྱས་མ་སོང་། ཨ་ནི་ཆོས་ཕྱོགས་ཀྱི་གནས་སྟངས་ཀྱི་ཐོག་ལ་དགོངས་པ་བརྒྱབ་ཡོད། འཛུགས་སྐྲུན་བྱས་ཡོད་ཟེར་ཡ་ཙམ་ཅིག་མ་གཏོགས་དོན་དམ་པའི་གནས་སྟངས་ཐོག་ལ་ཞེ་དྲག་རང་གི་ཅིག་ཕན་ནུས་ལྡན་པ་དང་འདོད་བློ་ཚིམ་པའི་གི་ལན་འདེབས་རྩ་ནས་བྱུང་མ་སོང་ཟེར་བྱས་ནས་ལབ་མཁན་མང་ཐག་ཆོད་འདུག་ལ། ལགས་སོ། ཐུགས་རྗེ་ཆེ་སྐུ་ངོ། ད་རྣམ་པ་ཚོས་ད་རིང་རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་བསྐྱར་ཞིབ་ཀྱི་སྔ་རོལ་ལ་ཡ་ཚོགས་ཆེན་ཚོགས་གནང་བྱས་དྲིལ་བསྒྲགས་མང་པོ་གནང་སོང་། ད་ག་ནང་བཞིན་བསྐྱར་ཞིབ་ཀྱི་རྗེས་ལ་ཡིན་ནའི་ལས་ད་མཇུག་བསྡོམས་ཡག་པོ་བཞག་གནང་གི་འདུག་ཐུགས་རྗེ་ཆེ། རྗེས་མ་གི་བསྐྱར་ཞིབ་སྐབས་སུ་དེ་ལས་གྲུབ་འབྲས་ཆེ་བ་ཅིག་ཡོང་ཡག་ལ་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་སྐུ་ངོ། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ང་ཚོ།